Hello everyone, བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དེ་ལ་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ད་ནང་སྐོར་ར་སླེབས་འདུག་ཡ། མཆོད་རྟེན་སྐོར་ར། མཆོད་རྟེན་སྐོར་ར། འདི་མཆོད་རྟེན་འདི་ང་ཚོ་ད་ལྟ་བསྡད་ས་རུམ་ཅིག་ཡོད། རུམ་ནི་ཡོད། ད་འགྲམ་འགྲམ་ཡོད་རེད་ཡ། ང་ཚོ་བསྡད་ས་འདི་ཀེམ་གསུམ་པ་འདི་ཡོད་ཡ། ང་ཚོ་རྟག་པར་ཁོང་ཚོ་འདི་སྐོར་ར་རྒྱག་ལི་ཡོད། སྤྱིར་བཏང་སོ་སོ་བི་ལིབ་ལ་ཡོད། གཞིས་ཆགས་མི་ཚང་མ་བི་ལིབ་ལ་མཆོད་རྟེན་འདི་ཡོད་རྩ་ཆེན་པོ་རེད། ཨ་ནི་སོ་སོ་ངོས་ནས་སྨོན་ལམ་ག་རེ་བརྒྱབ་ན་འགྲུབ་ཀྱི་རེད་ལབ་ཆོག་སོ་སོ་བི་ལིབ་འདུག་ད་སོ་སོ་གཙོ་བོ་ད་སོ་སོ་བི་ལིབ་ར་ཡ། ང་ཚོ་རྟག་པར་སྐོར་ར་རྒྱག་ལི་ཡོད། དེ་ལ་སྐོར་ར་རྒྱག་ལི་ཨ་ནི་ཕྱི་དྲོ་འགྲོ་ལི་ཡོད། ཨ་ནི་ད་རིང་ད་ལྟ་ཊའི་མིང་ད་ལྟ་ཏག་ཏག་འགྲོ་གི་རེད། ཨ་ནི་ད་ལྟ་ད་རིང་ང་ཚོ་བི་ཌི་ཡོ་འདི་གི་ཅིག་སྤྱིར་བཏང་ཊའི་ཊལ་ནང་བཞིན་གཙོ་བོ་བྱོས་ར། ད་དེན་དང་ནའོ་ལ་བསྟུན་རྒྱུ། འོ་འདི་ནང་བཞིན་ངས་གལ་སྲིད་ད་རིང་བརྙན་འགྲོ་སྟོན་དགོས་བསམ་ས། གལ་སྲིད་ང་རང་ཚོ་ངོས་ནས་པར་འགྲོ་བརྒྱབ་པ་ཡིན་ན་ད་ར། སོ་སོའི་པར་རྒྱག་ཤོག་གི་ད་དེ་འདྲའི་འགྲོ་བྱོས་ར། ད་པར་འདི་དེ་ནས་ཚུར་བར་དུ་ག་འདྲས་ཀོན་ཝར་བྱེད་དགོས་རེད་ལབ་ཆོག་ཨེ་ཌི་ཊིང་བྱེད་ཡོད་མ་རེད། ཁག་པོ་བྱེད་ཡོད་མ་རེད་ཡོད། པར་འདི་ལ་ད་ཅིག་ཀེམ་ར་ག་ཅིག་སོ་སོ་ཀེམ་ར་སེ་ཊིང་ཏིས་འགྲོ་ཡ་རེད་ཡོད། གལ་སྲིད་ཀེམ་ར་མེད་པ་ཡིན་ན་ཨ་ནི་སོ་སོ་ཕོན་ནས་རྒྱག་ན་འགྲིག་གོ་རེད་ཡོད། ཕོན་ནས་གཅིག་པ་གཅིག་རྐྱང་པྲོ་ཝར་ཤན་ན་གཅིག་པ་གཅིག་རྐྱང་ལེགས་ཡོད། ད་འོ་འདི་གི་ནི་ག་ལ་ཨའི་ཌི་ཡ་རུ་ཅིག་ངས་ཤེར་བྱེད་དགོས་བསམ་སོང་། གལ་སྲིད་ཨེ་འདྲ་རྒྱབ་ན་ག་འདྲ་རྒྱག་དགོས་རེད་ལབ་བྱོས་ཡ། འོ་ཅིག་ངས་ལ་ང་ཚོ་སྐོར་ར་རྒྱབ་ཨ་ནི་མཇལ་ཡོང་། ཕ་དོ་ཨ་ཅག་སྐོམ་རྒྱག་དེ་ཤི། ཨོ་ཁེ། ད་ང་རུམ་ནང་སླེབས་ཚར་ཡིན་པ། ཨ་ནི་ད་ངས་ལབ་ནང་བཞིན་རེད། ང་ཚོ་པར་ག་འདྲས་རྒྱག་ཡིན་ལབ་ཡ་བྱོས་ར་ཡ། ཨ་ནི་ད་ལྟ་ང་ཚོ་པར་རྒྱག་ཡ་ཞིག་འདུག་འདི་ནང་ལོགས་ལ་གལ་ཆེ་ཤོས་དེ་ལའི་ཊིང་ཆགས་ཀྱི་ཡོད་རེད། ལའི་ཊིང་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ཡང་ཁྱེད་རང་ངོས་ནས་ལའིཊ་ཡང་ཐོད་པ་འདྲ་མི་འདྲ་ཉོ་དེ་འདྲ་གལ་ཆེ་བོ་མ་རེད་ཡ། ནམ་རྒྱུན་འགྲོ་ན་ང་ཚོ་སན་ལའིཊ་དེ་ཡ་གལ་ཆེན་པོ་རེད་ལབ་ར། ད་ད་ལྟ་ང་ཚོ་དེ་སན་ལའིཊ་རེད་དགོས་མ་རེད། རུམ་དེ་ནག་ཁུང་དགོས་རེད་ཡ། ང་ཚོ་ཡང་ན་ཉིན་གུང་རྒྱག་ཡོད་ན་རུམ་སྒོ་དང་སྒེའུ་ཁུང་ཆ་ཚང་བརྒྱབ་ར། རུམ་དེ་ནག་ཁུང་ནག་རྐྱང་བཟོས་ར། ཡང་ན་དགོང་དག་མ་ཞིག་རྒྱག་ཡ་མ་རེད། ད་ཉིན་གུང་རྒྱག་ཡ་མ་རེད། དགོང་དག་རྒྱག་ཡ་རེད། In the sense གལ་ཆེ་ཤོས་དེ་ལའི་ཊིང་ཆགས་ཡོད་ད། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན། ཨ་ནི་ཀེམ་ར་ཁོ་རང་ནང་གི་སེ་ཊིང་ད། ནམ་རྒྱུན་ང་ཚོ་བེ་སིག་སེ་ཊིང་ག་རེ་ལབ་ན། Shutter speed, aperture, ISO འདི་གསུམ་རེད་པ་ཡ། ད་འདི་གསུམ་ནི་ང་ཚོ་ད་ལྟ་འགུལ་སྐྱོད་བཏང་ས་དེ་ཡར་མར་རྩེད་མོ་རྩེ་ས་དེ་ཤ་ཊར་སི་པིཌ་ག་རྩེད་མོ་རྩེ་རེད། ཤ་ཊར་སི་པིཌ་དེ་ཡང་ན་ཆེ་བ་བཏང་ཡང་ན་ཆུང་བ་བཏང་ལབ་ནི། ཨ་པར་ཅར་དང་ཨའི་སོ་བྱོས་ར། ཨའི་སོ་དེ་ཆུང་ཤོས་བཞག་ར། ཨའི་སོ་100་200་རོ་བཞག་ར། དེ་ནས་ཨ་པར་ཅར་དེ་ཆེ་ཤོས་བཞག་ན་འགྲིག་གོ་རེད་ཡ། ཨ་ནི་F18, 20, 22ག་བཞག་ན་འགྲིག་གོ་རེད་ཡ། ད་ལྟ་ངའི་པར་ད་ལྟ་ང་ད་ངའི་ཨ་ཅག་བཞག་ཡིན་པ། ཨ་ཅག་མཉམ་དུ་ད་པར་རྒྱག་ཡོད། ཨ་ནི་ངས་ད་ལྟ་སེ་ཊིང་ག་རེ་བཞག་ཡོད་ལབ་ན། ཨ་ནི་ཨ་པར་ཅར་དེ་20། ཤ་ཊར་སི་པིཌ་དེ་སེ་ཀེན་15སྒང་ལ་བཞག་ཡིན། ག་རེ་ཟེར་ན་པར་དེ་ནང་ལ་ཡང་ཡི་གེ་མང་པོ་བྲིས་ན་སོ་སོ་ངོས་ནས་ཡང་ཡི་གེ་འདྲ་བོ་དང་ཡང་ན་ཌི་ཛའིན་འདྲ་བོ་བྲིས་ན་ད་སེ་ཀེན་ག་ཚོད་ཀྱི་མང་བཞག་ན་དེ་ག་ཚོད་ཀྱི་ཌི་ཛའིན་མང་བསྟན་རག་རེད། དེ་ནང་བཞིན་གྱི་ཁྱེད་རང་པར་ནང་ལོགས་ལ་ལའིཊ་འཛུལ་ཡ་མང་རག་ར། ངས་ང་འགྲོ་ན་15བཞག་ཡོད། ཨའི་སོ་200། འོ་འདི་རེད། ད་ང་ཚོ་པར་གཉིས་དེ་ད་རྡོག་རྡོག་ཁྱེད་ཚོ་ཧ་གོ་སོང་། ད་ཤ་ཊར་སི་པིཌ་དེ་དེ་རྩེད་མོ་རྩེ་རེད། ད་གཞན་པ་ཨ་པར་ཅར་དང་ཨའི་སོ་སྐྱིད་པོ་ཅིག་བྱེད་སྐྱིད་པོ་བྱེད་དགོས་མི་འདུག་ཡ། ཨ་ནི་ཁྱེད་ཚོ་པྲེག་ཊིས་བྱེད་ད་ར། ཕོན་ནས་རྒྱག་ནི་རེད། ཀེམ་ར་ནས་རྒྱག་ནི་རེད། སེ་ཊིང་སྐྱིད་པོ་བྱེད་མ་རེད། ད་ག་རང་ཆུང་ཆུང་དེ་རེད། ཡ་ཡ། ཨ་ནི་རྗེས་མ་བི་ཌི་ཡོ་མཇལ་ཡོང་། Bye bye.